ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ཡང་འགོ་ནས་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་6་པ་གི་ཚེས་24་གི་ཉིན་དེ་ལ་ཨ་ནི་ད་ང་ཚོ་ར་ཤི་ཡའི་དེ་རིང་གི་ད་དམག་མི་ཚོགས་པ་གཞན་ནང་ཚོ་ཝེག་ནར་གྱི་ངོས་ནས་ཨ་ནི་ད་ད་ལྟ་ར་ཤི་ཡའི་གཞུང་ལ་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ཁ་ད་དེ་འདྲའི་གྱེན་ལོག་བཟོ་ར་བྱེད་ཡ་ཡིན་པའི་དེ་རིང་ཁ་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཞིག་ད་མདང་དགོང་དུ་བ་ཅིག་ཐོན་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་ད་གནས་ཚུལ་དེའི་སྐོར་ལ་ཨ་ནི་ཡང་དེ་རིང་འགོ་ནས་དེ་ད་བརྙན་ཐུང་རྒྱས་པ་དེ་ཅིག་གསན་ན་བསམ་སོང་ཨ། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་འདི་ལ་དེ་རིང་ད་བརྙན་ཐུང་རྒྱས་པ་དེ་བཟོ་གི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཝེག་ནར་གྱི་ངོས་ནས་དེ་རིང་ར་ཤི་ཡའི་གཞུང་ལ་དེ་རིང་གི་གྱེན་ལོག་བྱས་དང་འབྲེལ་བའི་གང་ལྟར་ད་དེ་འདྲའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་འགྱུར་བ་གལ་ཆེན་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་ཕེབས་ན་ཅིག་སླེབས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མ་དེ་གི་འགྱུར་བ་དེ་ཚོ་སྐོར་ལ་ཡང་ཏིས་དེ་འདྲ་གི་ཧ་ཅིག་གོ་ཡ་ཡིན་ན་རེད། ཡང་མ་ཏིས་དེ་ཚོ་སྐོར་ལ་གོ་ཅིག་ཚད་ཀྱི་ཆེད་དུ་ཨ་ནི་ད་དེ་རིང་འདི་ལ་ད་ལྟ་ངས་མུ་མཐུད་ཡང་བརྙན་ཐུང་རྒྱས་པ་དེ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་ཨ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་རེད། གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་རིང་གི་ད་འགྱུར་བ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་བ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་དང་ཨ་ནི་ད་ལྟ་ར་ཤི་ཡའི་གཞུང་གཉིས་བར་ལ་གང་ལྟར་དེ་འདྲ་གི་ད་གྲོས་མོལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ལྟ་དེ་འདྲ་གི་ཆིངས་ཡིག་བཟོ་འདྲ་བཞག་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ཝེག་ནར་གྱི་ངོས་ནས་དེ་རིང་ར་ཤི་ཡའི་གཞུང་ལ་གང་ལྟར་ངོ་རྒོལ་བྱས་ཡིན་ན་རེད། ཡང་མ་དེ་རིང་གི་གྱེན་ལོག་བྱས་ཏེ་གང་ལྟར་ཕྱིར་འཐེན་བཟོ་འདྲ་ཅིག་བྱས་རེད་བ། ཨ་ནི་ད་དེ་ཕྱིར་འཐེན་བྱས་ཚར་རྗེས་ལ་གང་ལྟར་ཁོང་ཚོ་དེ་འདྲ་ད་དེ་ག་རེ་ཟེར་བེ་ལ་རུ་ལ་གང་ལྟར་དེ་རིང་གི་སྐྱབས་བཅོལ་བཟོ་འདྲ་ཅིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེའི་རྗེས་ནས་ཨ་ནི་ད་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་གང་ལྟར་མ་དེ་རིང་ང་ཚོ་ད་གསར་ཁང་དེ་ཚོ་ཡིན་ནའང་རེད། ཡང་མིན་ན་གང་ལྟར་མ་ད་གང་ལྟར་དེ་རིང་ཁ་ལོ་ད་བརྙན་ཐུང་བཟོ་རོགས་ན་དེ་ཡིན་ཅང་དེ་རིང་མི་མང་ལ་དེ་འདྲ་གི་སྐད་ཆ་བཟོ་རོགས་བཤད་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་ལན་ད་ལྟ་ཝེག་ནར་གྱི་ངོས་ནས་དེ་རིང་ར་ཤི་ཡའི་གཞུང་ལ་དེ་འདྲ་གི་གྱེན་ལོག་བྱས་དེ་སྒང་ལ་དེ་འདྲ་གི་ད་སྐད་ཆ་བཟོ་རོགས་རྩ་བ་ཉིད་ནས་བཤད་ཡོད་མ་རེད་འདུག་བ། ཨ་ནི་དེ་སྐད་ཆ་བཤད་ཀྱི་ཚབ་ལ་ཨ་ནི་པུ་ཏིན་ག་བ་ཡིན་མིན་ཡང་ཞེ་དྲག་ཞེ་དྲག་ཅིག་དེའི་སྐབས་སུ་ཅིག་གང་ལྟར་གོ་ཐུབ་ཡོད་མ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་དེའི་སྐབས་སུ་ད་ལྟ་ང་ཚོ་གསར་ཁང་མང་ཆེ་བ་ཞིག་ཡིན་ནའང་རེད། ཡང་མིན་ན་གནས་ཚུལ་དབྱེ་ཞིབ་པ། ཡང་མིན་ན་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ད་དེའི་སྒང་ལ་བསམ་ཚུལ་ཞེ་པོ་སླེབས་ཡོད། ད་བསམ་ཚུལ་ག་རེ་རེད་ཟེར་ན་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་སྙིང་ག་བ་ཡོད་རེད་ཟེར་བ། ཡང་མིན་ན་པུ་ཏིན་གྱིས་ནི་ག་རེ་བྱས་ནས་ད་དེའི་སྒང་ལ་དེ་འདྲ་གི་སྐད་ཆ་བཟོ་བཤད་ཀྱི་ཡོད་མ་རེད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་དེ་ད་ཝེག་ནར་དང་དེ་ད་དེ་ར་ཤི་ཡའི་གཞུང་གཉིས་བར་ལ་དེ་འདྲའི་ཆིངས་ཡིག་བཞག་རྒྱུ་དེ་སྒང་ལ་དེ་འདྲ་གི་འགྲེལ་བཤད་བཟོ་ཅིག་ག་རེ་བྱས་ནས་རྒྱག་གི་ཡོད་མ་ལབ་ནི་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་ཞེ་པོ་ཅིག་གང་ལྟར་དེ་དེའི་སྐབས་སུ་སླེབས་ས་རེད་བ། འོ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གཞི་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་མ་ད་བརྙན་ཐུང་ནང་ལ་འཐེན་ཡོད་རེད་བ། ཨ་ནི་དེ་བརྙན་ཐུང་ནང་ལ་འཐེན་དེ་ད་ད་མདང་དགོང་དེ་ད་སྤྱི་ཟླ་6་པ་གི་ཚེས་26་ཉིན་འཐེན་ཡོད་རེད་བ། ཨ་ནི་དེ་ད་ལྟ་པུ་ཏིན་བརྙན་ཐུང་ནང་ལ་མ་འཐེན་གྱི་སྔོན་ལ་དང་པོ་སུ་འཐེན་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་འཐེན་ཡོད་རེད་བ། ད་དེའི་སྐོར་ལ་ད་ལྟ་མདང་དགོང་བརྙན་ཐུང་ད་ལྟ་བདེན་པ་དང་བཤད་ཡོད་པ། ཨ་ནི་ད་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་ག་ད་པ་ད། དམག་གང་ལྟར་འཐེན་བྱས་ནས་དམག་ས་ནང་ལ་འགྲོ་བ་ཡིན་ན་རེད། ཡང་མ་ད་ཕེ་ད་ལྟ་དམག་ས་ནང་ལ་དེར་དམག་དཔོན་གལ་ཆེ་ཚོ་ཐུག་བྱས་པའི་དེ་འདྲ་གི་འཆར་གཞི་བཟོ་རོགས་ད་གང་ལྟར་ཕེ་ནང་ལ་ཞེ་པོ་ཞིག་གང་ལྟར་དཔེ་དེ་ཐབས་ཇུས་བཟོ་ཞིག་གང་ལྟར་བཏིང་གི་ཡོད། དེ་རིང་བརྙན་ཐུང་དེ་ད་མདང་དགོང་དུ་བ་ཞིག་བསྟན་ཡོད་རེད་བ། འོ་དེ་བསྟན་ཚར་རྗེས་ད་ག་རང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ཡང་འགོ་ནས་མ་ད་ལྟ་བརྙན་ཐུང་ནང་ལ་གང་ལྟར་ཅིག་འཐེན་ཡོད་རེད་བ། ཨ་ནི་བརྙན་ཐུང་ནང་ལ་འཐེན་བྱས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གཏམ་བཤད་གལ་ཆེ་བ་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར། ཐད་ཀར་ད་ལན་ད་ལྟ་ཝེག་ནར་གྱི་འགོ་ཁྲིད་ཀྱིས་ད་ལྟ་ར་ཤི་ཡའི་གཞུང་ཡིན་ན་མིན་ད་ལྟ་ར་ཤི་ཡའི་དེ་རིང་གི་བདེ་སྲུང་ལས་ཁུངས་ལ་དེ་འདྲའི་གྱེན་ལོག་འདྲ་བྱས་འདུག་བ། འོ་དེའི་སྒང་ལ་ཐད་ཀར་དེ་རིང་གང་ལྟར་ད་ཕེ་སྐད་ཆ་བཟོ་ར་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་བོ་ཡི་ཚོགས་པ་ཡིན་ནའང་རེད། ཡང་མིན་ན་དེ་འདྲ་བོ་ཡི་དེ་འདྲའི་གང་ལྟར་ད་གང་ལྟར་མི་སུ་གཅིག་གིས་དེ་འདྲའི་གང་ལྟར་ད་ཕེ་ང་ཚོ་ཡི་འཆར་གཞི་བཟོ་ར་བཏིང་ཡས་ཡིན་ན་རེད། ཡང་མིན་ན་དེ་འདྲའི་གང་ལྟར་གྲ་སྒྲིག་བཟོ་ར་བྱས་རྗེས་ཨ་ནི་ད་ལྟ་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱས་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་ལབ་མཁན་གྱི་དེ་འདྲའི་གི་རྒྱལ་ཁབ་དེ་གི་གང་ལྟར་ད་མཐུན་སྒྲིལ་དེ་མེད་པ་བཟོ་ཡ་དེ་འདྲའི་གི་ཐབས་ཤེས་ཅིག་བྱས་པ་ན་ཨ་ནི་འདི་མཐའ་མ་དེ་ལ་གང་ལྟར་ལམ་ལྷོང་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་གལ་ཆེ་བོ་དེ་ཨ་ནི་དང་པོ་པུ་ཏིན་གྱིས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ག་ད་ལན་ད་ད་ཝེག་ནར་གྱི་ངོས་ནས་དེ་ར་ཤི་ཡའི་གཞུང་ལ་དེ་ངོ་རྒོལ་བྱེད་ཡོད་སྐབས་སུ་ཨ་ནི་ད་གང་ལྟར་ར་ཤི་ཡའི་མི་མང་ཡིན་ནའང་རེད། ཡང་མིན་ན་གང་ལྟར་ར་ཤི་ཡའི་ད་གང་ལྟར་ད་དཔོན་རིགས་མང་ཆེ་བ་ཞིག་གང་ལྟར་དཔེ་དེ་གཅིག་སྒྲིལ་ཡིན་ནའང་རེད། ཡང་མིན་ན་གང་ལྟར་དཔེ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་མཉམ་ཡར་ལངས་ཐུབ་པ་དེ་སྒང་ལ་ཨ་ནི་དཔེ་པུ་ཏིན་གྱིས་ཐུགས་རྗེ་གནང་ལབ་ཡིན་འདུག་དེ་ནས་གང་ལྟར་ཕེ་སྐད་ཆ་བཟོ་ར་ཅིག་གང་ལྟར་པུ་ཏིན་གྱིས་བཤད་འདུག་ར། ད་དེ་ཡ་ཅི་ད་འདི་ད་ར་ཤི་ཡའི་མི་མང་ཚང་མ་ད་ད་ར་ཤི་ཡའི་དཔོན་རིགས་ཚང་མ་གྱི་ངོས་ནས་དེ་འདྲ་གི་ད་མཉམ་རུབ་ཡིན་ནའང་རེད། ཡང་མིན་དེ་འདྲ་གི་དཔེ་མཐུན་སྒྲིལ་ཐོག་ནས་ལངས་ཡིན་མིན་ད་གས་ཧ་གོ་གི་ཡོད་མེད་ཧ་གོ་གི་ཡོད་མ་རེད། ཡིན་ན་གང་ལྟར་པུ་ཏིན་གྱིས་ཨ་ནི་གཏམ་བཤད་ནང་ལ་དེ་འདྲའི་སྐད་ཆ་འདྲ་བཤད་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་ད་གལ་ཆེ་བོ་དེ་པུ་ཏིན་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཝེག་ནར་གྱི་ངོས་ནས་དེ་འདྲའི་འགོ་ཁྲིད་བྱས་ནས་དེ་འདྲ་གི་ད་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱས་ཡིན་ན་རེད། ཡང་མིན་ན་གྱེན་ལོག་བྱས་དེ་གི་སྒང་ལ་ཨ་ནི་ད་གང་ལྟར་ཕེ་ར་ཤི་ཡའི་ངོས་ནས་ཡ་ལན་ཚ་ཐག་ཆོད་ཅིག་སློག་གི་ཡིན་ལབ་རེད་བ། ད་ཡ་ལན་ཡིན་ནའང་རེད། ཡང་མིན་ན་ད་ལན་དེ་འདྲའི་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་དེ་ཚོ་གང་ལྟར་ཏག་ཏག་བཟོ་གི་ཡིན་ལབ་མཁན་དེ་འདྲའི་སྐད་ཆ་པུ་ཏིན་གྱི་གཏམ་བཤད་དེ་ནང་བཤད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་ག་ལ་བ་ད་དེ་ཏག་ཏག་བཟོ་གི་ཡིན་ལབ་ས་དེ་ཡང་ད་དུ་བཤད་པ་ན་ཨ་ནི་ད་ལན་འགོ་ཁྲིད་མཁན་གྱི་ད་འགོ་ཁྲིད་ཚོ་མ་གཏོགས་ཡང་དེའི་འོག་ལ་ལས་ཀ་བྱེད་མཁན་ཚོ་ལ་གལ་དམིགས་བསལ་ཉེས་པ་བཟོ་འདྲ་མེད་དོ་དོ་དེ་འདྲའི་པུ་ཏིན་བཤད་ཀྱི་རེད་བ། ཨ་ནི་འདི་གི་ཤུགས་ལ་རྡོག་རྡོག་དེ་ད་སུ་ལ་ལབ་ཀྱི་རེད་ན་ཨ་ནི་ད་ད་ཝེག་ནར་གྱི་འགོ་ཁྲིད་དེ་ད་ ཡབ་རྒན་པུར་གོ་ཤུན་ལ་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ག་རེ་ཟེར་པུ་ཏིན་ཁྱེད་ན་དེ་གཏམ་བཤད་དེ་བྱེད་སྐབས་སུ་ད་དཔེ་ཐད་ཀར་དེ་འདྲ་པུར་གོ་ཤུན་གྱི་མིང་དེ་འདྲ་གས་བསྟན་ཡོད་མ་རེད། ད་གང་ལྟར་ཁོ་གི་འགོ་ཁྲིད་ནས་ཁོ་བྱས་རེད། ཨ་ནི་ཁོ་ཏག་ཏག་བཟོ་དེ་འདྲ་གས་ལབ་ཡོད་མ་རེད་དེ། ཡིན་ནའང་འགོ་ཁྲིད་མཁན་གྱི་འགོ་ཁྲིད་གང་ལྟར་ཁོ་ཚོ་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ཉེས་པ་ཞིག་བཏང་གིན་ལབ་ཡི་སྐབས་སུ་ཨ་ནི་ད་དེ་ཤུགས་ལ་གང་ལྟར་པུར་གོ་ཤུན་མ་འདུག་གས་ད་དམིགས་བསལ་གྱི་གས་ང་ཚོ་ཕི་ད་ཁ་ལོ་དེ་འདྲ་གི་དེ་མཛུབ་གུ་འཛུགས་ས་ར་ཞིག་གས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་རེ་ཡིན་ན་མ་དང་པོ་དེ་ལ་ཨ་ནི་པུ་ཏིན་གྱིས་དེ་འདྲ་ལབ་ཡ་ར་ཞིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་ད་དུང་དེ་མཉམ་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་ད་ང་ཚོ་ག་རེ་ཟེར་ད་དེ་ཝེག་ནེར་གྱི་ངོས་ནས་གང་ལྟར་ད་མགོ་སོར་བ་ཞིག་ཁྲིད་བྱས་གང་ལྟར་ད་ར་ཤི་ཡའི་གཞུང་ལ་ངོ་རྒོལ་དང་ད་གྱེན་ལོག་བྱས་འདྲ་བོ་གང་ལྟར་དེ་ཁ་ལོ་དེ་གི་ཉེས་པ་སོར་བ་ཡིན་ནའང་རེད། ཡང་མ་དེ་གང་ལྟར་ཕི་ཡ་ཁ་ལོ་ང་ཚོ་ད་བྱེད་རྒྱུ་དེ་འདྲའི་གང་ལྟར་ད་ཁ་ལོ་ད་ཕི་ཡ་དེ་འདྲའི་ང་ཚོ་ད་ལས་ཀ་སྡུག་ཅག་བྱེད་མཁན་འདྲ་བོ་ད་ནི་ད་ལྟ་ཝེག་ནེར་གྱི་དམག་མི་དེ་ཚོ་ལ་གས་ཁག་གས་ཡ་མ་རེད་རེད་བ། ཨ་ནི་ད་དེ་རྡོག་རྡོག་གང་ལྟར་ད་དེ་ག་རེ་ཟེར་ཝེག་ནེར་གྱི་འགོ་ཁྲིད་དེ་ཚོ་བྱས་རེད་བ། ཨ་ནི་དེ་མཉམ་དེ་རིང་པུ་ཏིན་གྱི་ངོས་ནས་ཨ་ནི་སྤྱིར་བཏང་ནས་དེ་ལ་ཝེག་ནེར་གྱི་དམག་མི་དེ་ཚོ་ལ་གང་ལྟར་གཏད་ར་བཟོ་ར་བཏང་ཡ་རེད་བ། ཨ་ནི་གཏད་ར་ག་རེ་བཏང་ལབ་ན་ཨ་ནི་ཝེག་ནེར་ནང་ལ་ཡོད་རྒྱུ་གི་དེ་རིང་ད་དམག་མི་སུ་ར་ཡིན་ནའང་རེད། ཡང་མིན་ན་དམག་དཔོན་ག་ལ་གང་འཚམ་ཅིག་རྦད་དེ་དངོས་གནས་ཚུལ་གྱི་རྒྱལ་ཞེན་པ་ཚོ་རེད་ཟེར་བ། ཨ་ནི་ཁོ་ཚོ་རྒྱལ་ཞེན་པ་ཡིན་དང་མ་ཡིན་ཨ་ནི་ད་ལན་དེ་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དེ་གི་ཁྲིད་ནས་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ཁོ་ཚོ་གི་བྱས་རྗེས་མང་པོ་བཞག་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དམག་མི་ཡིན་ནའང་རེད། ཡང་མིན་ན་སྤྱིར་བཏང་གི་དམག་དཔོན་མང་པོ་ཞེ་པོ་ཞིག་གང་ལྟར་དེ་འདྲ་གི་ད་རྒྱལ་ཞེན་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་རྒྱལ་ཁབ་ལ་དགོས་མཁོ་ཡོད་པའི་དེ་འདྲའི་མི་སུ་ར་རེད་ལབ་ནས་གང་ལྟར་ཕི་པུ་ཏིན་གྱིས་འགྲེལ་བཤད་བརྒྱབ་རེད་བ། ཨ་ནི་དེའི་འགྲེལ་བཤད་དེ་མཉམ་དུ་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཝེག་ནེར་ནང་ལ་ཡོད་རྒྱུ་གི་ད་གང་ལྟར་སྤྱིར་བཏང་གི་དམག་མི་སུ་ཞིག་གང་ལྟར་ར་ཤི་ཡའི་གཞུང་གི་དམག་མི་འོག་ལ་འཛུལ་ཡས་ཀྱི་འདོད་པ་ཡིན་ན་ཨ་ནི་ག་དུས་འཛུལ་འཛུལ་ཡིན་རེད་བ། ཨ་ནི་དེ་ལ་གང་ལྟར་ང་ཚོ་གིས་ཕེབས་བསུ་ཞུ་ཡིན་ཟེར་བ། ཨ་ནི་དེ་འཛུལ་བའི་དེ་ནང་ལོགས་ཡང་ད་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་གྱི་དམག་མི་ཚང་མ་ད་ལྟ་པུར་གོ་ཤུན་མཉམ་དུ་ཡོད་མ་རེད་བ། ད་དེ་ཡང་ད་ལྟ་ཁ་ཤས་ད་ལྟ་ང་ཚོ་ཕི་ད་གང་ལྟར་ཕལ་ཆེར་ཡུཀ་རེན་ནང་ལ་ཡོད་ས་རེད་བ། འོ་དེ་འདྲ་ཁ་ཤས་ཡུཀ་རེན་ནང་ཡོད་རེད། ཡང་ཁ་ཤས་སོ་སོ་གི་ད་ཁྱིམ་ཚང་དང་སོ་སོ་གི་ད་པཱ་ལགས་མ་ད་ཐུག་ག་དེ་ར་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ཕི་ཁ་ལ་ང་ཚོ་ད་ར་ཤི་ཡའི་གཞུང་གི་དམག་མི་འོག་ལ་འཛུལ་བའི་གི་དེ་རིགས་ཀྱི་གོ་སྐབས་དེ་ཨ་ནི་ད་ཚང་མ་ལ་སྤྲད་ཡིན་ཟེར། ད་ག་ད་པུར་གོ་ཤོ་ལ་པུར་གོ་ཤོ་མཉམ་དུ་ཡོད་རྒྱུ་ཡི་དེ་ནི་ད་བེ་ལ་རུ་ན་ཡ་ལ་བ། འོ་ཁོང་ཚོ་ལ་ཡང་གི་ཐོབ་ཐང་གཅིག་པ་གཅིག་རྐྱང་སྤྲད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་པུར་གོ་ཤོ་མཉམ་དུ་མེད་རྒྱུ་ཡི་དེ་རིགས་ཀྱི་ད་ཝེག་ནེར་གི་དམག་མི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ཡིན་ནའང་རེད། ཡང་མ་དེ་ད་སོ་སོ་གི་ད་སྤུན་ཀྱག་དང་དེ་རིགས་ཁྱིམ་ཚང་མཉམ་དུ་ཡོད་རྒྱུ་སུ་ཡིན་ན་གང་ལྟར་ཚང་མ་ལ་གོ་སྐབས་དེ་གཅིག་པ་གཅིག་རྐྱང་སྤྲད་ཡིན་ལབ་ནས་དེ་འདྲའི་པུ་ཏིན་གྱིས་གང་ལྟར་ཕི་སྐད་ཆ་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་བཤད་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་དེ་ནི་ང་ཚོ་གསལ་བོ་དེ་ག་རེ་གོ་ཚུལ་ལབ་ན། སྤྱིར་བཏང་ད་ལན་ད་ལྟ་ཝེག་ནེར་གྱི་ངོས་ནས་གང་ལྟར་ར་ཤི་ཡའི་གཞུང་ལ་ངོ་རྒོལ་དང་གྱེན་ལོག་སོགས་ལ་བྱས་ཀྱང་དེ་གི་གང་ལྟར་པུ་ཏིན་གྱི་མིང་དང་གང་ལྟར་པུ་ཏིན་གྱི་ད་ང་ཚོ་དབང་ཆ་དེ་ལ་ཞེ་པོ་ཞིག་གནོད་ཡོད་རེད་དེ། ཡིན་ནའང་གང་ལྟར་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་རུང་ཡིན་ན་གང་ལྟར་ཝེག་ནེར་ལབ་མཁན་གྱི་ཚོགས་པ་ཡིན་ན་རེད། ཡང་དེའི་དམག་མི་དེ་ད་རུང་ཡང་བློས་གཏོང་བྱེད་ཀྱི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། རྡོག་རྡོག་བྱས་པ་ན་ཨ་ནི་དེ་གི་དམག་མི་དེ་ལ་ཡོད་པའི་ནུས་པ་ཡིན་ནའང་རེད། ཡང་མིན་དེའི་དམག་མི་དེ་གི་བྱེད་ཐུབ་ཀྱི་ལས་ཀ་ཅིག་དེ་འདྲ་ར་ཤི་ཡའི་གཞུང་གི་དམག་མི་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ཝེག་ནེར་དེ་ད་རུང་ཡང་གང་ལྟར་ད་ར་ཤི་ཡ་ལ་དགོས་མཁོ་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། ད་ཡིན་ན་དེ་གི་འཁྲིས་ལ་ཡང་པུ་ཏིན་གྱི་ཐབས་ཤེས་གཙོ་བོ་དེ་ག་རེ་བསྟན་ལབ་ན། ཨ་ནི་ཝེག་ནེར་དེ་འགོ་ཁྲིད་བྱས་ཨ་ནི་ར་ཤི་ཡའི་གཞུང་དང་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ངོ་རྒོལ་བྱས། ཡང་མིན་ན་ར་ཤི་ཡའི་གཞུང་ག་ད་དཀའ་ངལ་འཕྲད་མཁན་དེ་མེད་པ་བཟོ་ཡའི་ཐབས་ཤེས་འདུག་ཨ་ནི་གང་ལྟར་འགོ་ཁྲིད་ནས་འགོ་ཁྲིད་ཏག་ཏག་བཟོས་ན་རེད་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་ཐབས་ཤེས་གཞན་ལ་ཚ་བོ་ཆེ་གི་ཐབས་ཤེས་ག་རེ་བྱེད་ལབ་ན། ཨ་ནི་ཝེག་ནེར་དེ་གང་ལྟར་མུ་མཐུད་ར་ཤི་ཡའི་གཞུང་དང་ཡང་མིན་ན་གང་ལྟར་པུ་ཏིན་ལ་གང་ལྟར་དེ་རིང་ལས་ཀ་བྱེད་ཐུབ་མཁན་བཟོས་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཝེག་ནེར་འགོ་ཁྲིད་བྱས་ཚུར་པུ་ཏིན་ལ་བསྙད་ཙང་བསྙད་དེ་ཚོ་གང་ལྟར་ཏག་ཏག་བཟོ་བའི་ཐབས་ཤེས་ད་ལྟའི་ཆར་བཏིང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་རུང་དེ་ལྟར་པུ་ཏིན་གྱིས་ད་ལྟ་གཏམ་བཤད་དེ་བྱས་ཚར་རེད་རྗེས་ད་ག་རང་ད་ལྟ་ར་ཤི་ཡའི་ད་བདེ་སྲུང་བཀའ་བློན་ཁྱེད་ན་ཡང་སྐད་ཆ་གལ་ཆེ་ག་རེ་ལབ་ཟེར་ན། ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ཝེག་ནེར་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དམག་གི་མཚོན་ཆ་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་ལ་ད་གང་ལྟར་དམག་མི་གི་དེ་འདྲའི་ད་ང་ཚོ་ད་མཚོན་ཆ་ད་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ད་ལྟའི་ཆར་ད་གང་ལྟར་ར་ཤི་ཡའི་གཞུང་ལ་གང་ལྟར་རྩིས་སྤྲོད་བྱེད་ཡས་གང་ལྟར་དེ་འདྲ་གི་ད་འཆར་གཞི་བཏིང་དང་བཞིན་བྱེད་པ་ཡང་མིན་དེ་འདྲ་གི་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་ཡིན་ལབ་ནས་དེ་འདྲ་གི་བས་གང་ལྟར་ད་ཡང་སྐད་ཆ་བཟོ་ཞིག་ད་ལྟ་བདེ་སྲུང་བཀའ་བློན་གྱིས་བཤད་དེ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་བདེ་སྲུང་བཀའ་བློན་དེ་ཚོ་གི་ངོས་ནས་ད་གང་ལྟར་པུར་གོ་ཤུན་གྱི་མིང་དེ་ཡིན་ནའང་རེད། ཡང་མིན་པུར་གོ་ཤུན་གྱི་ད་དབང་ཁ་ལོ་ང་ཚོ་ཡི་ད་ནུས་པ་དང་ཁོ་ཡི་ད་ཕའི་སྟོབས་ཤུགས་ཤིག་རེད་བ། འོ་དེ་ད་ལྟའི་ཆ་ལ་མེད་པ་བཟོ་གི་ཡོད། ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ད་མདང་དགོང་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ད་བརྙན་ཐུང་ནང་ལ་ཐོན་བྱས་ཨ་ནི་དེ་འདྲ་གི་ཕའི་ད་གཏམ་བཤད་ཟུར་བའི་རིགས་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་གཏམ་བཤད་དེ་ཚོ་ལ་ལྟ་བའི་སྐབས་སུ་ཨ་ནི་ད་གང་ལྟར་པུར་གོ་ཤུན་གང་ལྟར་ལས་སླ་བོ་བཞག་ཡ་མིན་པའི་དེ་རིགས་གང་ལྟར་ད་ཕའི་གང་ལྟར་ད་དེ་གསལ་བོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། ད་སྤྱིར་བཏང་ད་ལྟ་ཁ་སང་དུ་གང་ལྟར་ཆིངས་ཡིག་ཟུར་བ་ཅིག་བཞག་བྱས་པས་དེ་ད་གང་ལྟར་ཝེག་ནེར་གྱི་འགོ་ཁྲིད་དང་གང་ལྟར་ད་གང་ལྟར་ཝེག་ནེར་ནང་ལ་ཡོད་རྒྱུ་གི་གང་ལྟར་ད་འགོ་ཁྲིད་གང་ལྟར་དམག་མི་ཚང་མ་ལ་དེ་འདྲ་གི་ཉེས་པ་དེ་གས་མེད། ཨ་ནི་དེ་གི་ཉེས་པ་བཀལ་རྒྱུ་དེ་ཚང་མ་ཕྱིར་འཐེན་བྱས་ཡིན་ཟེར་དེ་འདྲ་གི་གསལ་བསྒྲགས་ཅིག་ད་ལྟ་ར་ཤི་ཡའི་གཞུང་གིས་བྱས་རེད་དེ། ཡིན་ནའང་ད་ལྟའི་ཆ་ལ་ད་ཡང་གནས་ཚུལ་དེ་འདྲའི་གསར་བ་སླེབས་ཀྱི། ཨ་ནི་དེ་གནས་ཚུལ་གསར་བ་དེ་ཡང་ད་གང་ལྟར་རྦད་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ཉེན་རྟོག་པ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་བས་ད་ ད་མི་གལ་ཆེ་པུ་ཏིན་གྱིས་ཡང་དེ་འདྲའི་གང་ལྟར་ཕར་སྡིགས་ར་ཤུགས་ཆེ་རུ་སྤྲད་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་གལ་ཆེ་བ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་གང་ལྟར་ཁོ་ཚོ་ངོས་ནས་པུར་གོ་ཤོན་ཏག་ཏག་བཟོས་ད་ཡང་མིན་ན་པུར་གོ་ཤོན་དང་ཨ་ནི་ད་ལྟ་དེ་ག་རེ་ཟེར་ར་ཤི་ཡའི་དེ་ནི་ད་ག་ད་ང་ཚོ་ཝེག་ནེར་དམག་མི་གཉིས་ལ་གང་ལྟར་འབྲེལ་བ་དེ་གང་ལྟར་ད་ཐག་རིང་ལུགས་དང་ཡང་མིན་དེ་འབྲེལ་བ་དེ་གང་ལྟར་རྦད་དེ་ཕར་མཚམས་བཅད་ཡས་ཀྱི་ཆེད་དུ་ད་ད་ལྟའི་ཆ་ལ་དཔེར་ན་ཁོ་ཚོ་གི་ད་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་ད་གསང་བའི་ཉེན་རྟོག་ལབ་རེད་ཡང་དེ་རིང་གང་ལྟར་ཉེན་རྟོག་གི་ལས་ཁུངས་གལ་ཆེ་བོ་དེ་ད་FSB་ལབ་མཁན་དེ་འདྲ་གི་ཅིག་ཡོད་བ། འོ་དེ་གི་ད་ལྟ་ཉེན་རྟོག་པ་དེ་ད་ལྟ་མདང་དགོང་ད་ཁོ་ཚོ་གི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ཁོ་ཚོ་དེ་ད་ཝེག་ནེར་གྱི་འགོ་ཁྲིད་ཡིན་ནའང་རེད། ཡང་མིན་ན་ཝེག་ནེར་གྱི་ཚོགས་པ་དེ་ཚོ་གི་ངོས་ནས་ད་ར་ཤི་ཡའི་གཞུང་ལ་གྱེན་ལོག་བྱ་རྒྱུ་དེ་སྒང་ལ་ད་དེ་འདྲ་གི་ཕར་ག་རེ་ཟེར་ལྟ་ཞིབ་བྱེད་དང་བྱེད་བཞིན་པ་ལ་ད་དེ་གི་གནས་ཚུལ་དེ་ལ་གང་ལྟར་ཉམས་ཞིབ་བྱེད་དང་བྱེད་བཞིན་པའི་སྒང་ལ་དེ་འདྲ་གི་མདང་དགོང་སྐད་ཆ་ཅིག་བཤད་རེད་བ། འོ་དེ་བཤད་ཚར་རྗེས་ལ་ཨ་ནི་ད་དེ་རིང་ཐོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལས་ད་ཝེག་ནེར་གྱི་དེ་རིགས་ཀྱི་ད་དམག་མི་མང་པོ་ཞེ་པོ་ཞིག་གང་ལྟར་ར་ཤི་ཡའི་གཞུང་ལ་གང་ལྟར་གྱེན་ལོག་དང་ངོ་རྒོལ་བྱེད་ལབ་བ། འོ་དེ་གི་སྤྱིར་བཏང་གི་དམག་མི་དེ་ཚོ་ལ་ཉེས་པ་གང་ཡང་མེད་ལ། ཉེས་པ་ཚང་མ་ཕྱིར་འཐེན་བྱས་ལ་ད་ཁོང་ཚོ་ལ་དེ་འདྲའི་ཁག་སོ་ལ་མི་འདུག་ཏོ་ཏོ་དེ་འདྲའི་འགྲེལ་བཤད་བྱས་བ། ད་ཡིན་ན་དེ་གི་མཉམ་དུ་དེ་འགོ་ཁྲིད་མཁན་གྱི་འགོ་ཁྲིད་ལ་ཉེས་པ་མི་འདུག་ལབ་མཁན་དེ་འདྲའི་ཚིག་གཅིག་ལབ་ཡ་མ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནའང་རེད། ཨ་ནི་ར་ཤི་ཡའི་བདེ་སྲུང་བཀའ་བློན་ཨ་ནི་དེ་མཉམ་སྤྱིར་བཏང་ད་ལྟ་ར་ཤི་ཡའི་ད་གསང་བའི་ཉེན་རྟོག་ལས་ཁུངས་གལ་ཆེ་བ་ཨ་ནི་དེ་ཚོ་ཚང་མ་གི་ནས་ད་ལྟའི་ཆ་ལ་ད་གང་ལྟར་པུར་གོ་ཤོན་ཏག་ཏག་བཟོ་ཡ་དེ་རིགས་ཐབས་ཤེས་བྱེད་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་རང་ཡང་ད་ལྟ་ང་ཚོ་ར་ཤི་ཡའི་གཞུང་གི་དེ་རིགས་གསར་ཁང་ཚོའི་ནང་ལ་སྐད་ཆ་ད་ག་རང་ལབ་ཀྱི་ཡོད། སྐད་ཆ་ག་རེ་ལབ་རེད་ཟེར་ན་ཨ་ནི་རྦད་དེ་ད་ལས་དེ་ད་དེ་ནང་ད་པུར་གོ་ཤོན་གྱི་མིང་ཁོ་རང་བསྟན་གྱི་རེད་བ། ཨ་ནི་མིང་ག་རེ་བསྟན་ཟེར་ན་ཨ་ནི་ད་ད་ལས་དེ་ད་ཝེག་ནེར་གྱི་འགོ་ཁྲིད་དེ་ད་པུར་གོ་ཤོན་གྱི་བྱེད་སྟངས་དེ་རྦད་དེ་ཧང་སང་ཐབས་སྐྱོ་ཞེ་པོ་ཅིག་རེད་ཟེར་བ། ཨ་ནི་དེ་གི་བྱེད་སྟངས་དེ་གང་ལྟར་རྡོག་རྡོག་བཤད་པ་ན་ཨ་ནི་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ལ་རྒྱལ་སྒོ་ཁོ་ཚོ་ལ་རྒྱལ་སྒོ་ཡོད་རྒྱུ་དེ་ཏག་ཏག་གང་ལྟར་ད་པུར་གོ་ཤོན་གྱིས་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཧང་སང་ཐབས་སྐྱོ་ཡིན་ན་རེད། ཡང་མིན་ན་གང་ལྟར་དེ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་རེད། དེ་འདྲའི་སྐད་ཆ་དེ་འདྲ་ར་ཤི་ཡའི་འདི་ག་རེ་ཟེར་ང་ཚོ་གི་ད་གཞུང་གི་གསར་ཁང་ཚོ་ལ་དེ་ཡོད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་གཞུང་གི་གསར་ཁང་དང་ད་གང་ལྟར་གཞུང་གི་ཉེན་རྟོག་པ་ཚང་མ་ཡིན་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་ཚབ་བཟོ་འདྲ་བྱས་བྱས་གང་ལྟར་ཕེབས་ནས་སྐད་ཆ་བཤད་རེད་བ། ཡང་མིན་ན་དེ་གི་མཉམ་དུ་གང་ལྟར་པུ་ཏིན་མཉམ་དུ་ད་རུང་ཡང་ཡོད་མདོག་མདོག་སྐད་ཆ་བཤད་རེད་བ། ཨ་ནི་ད་རུང་ངས་དཔེར་ན་གལ་ཆེ་བོ་བཤད་ཡོད་ན་ཨ་ནི་འདི་གསར་ཁང་དེ་ནང་ལ་དཔེར་ན་ད་ལྟ་པུར་གོ་ཤོན་ལ་སྨད་ར་བཏང་བ་ཙམ་མ་ཟད་ཨ་ནི་དེ་མཉམ་དུ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་དེ། དེ་ལྟར་ར་ཤི་ཡའི་མི་མང་ཚང་མ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཡོད་རེད་ལབ་མཁན་དེ་འདྲ་གི་ཕར་ད་ག་ལབ་ས་ང་ཚོ་ཡི་དེ་སྐད་ཆ་དེ་འདྲ་དེ་གསར་ཁང་ནང་བཤད་ཀྱི་རེད་བ། ད་སྤྱིར་བཏང་དེ་འདྲ་གི་ད་མི་མང་ཚང་མ་ཡི་ག་ལབ་ད་ཚང་མ་ཡིན་མིན་ད་ང་ཚོ་ཧེ་ཁ་སི་གོ་ཡ་ཡོད་མ་ལ། ཨ་ནི་དེ་ཚང་མ་ཡོད་ཁྱབ་པ་ཡང་གལ་ཡོད་མ། ད་དེ་ཁྱབ་པ་ག་རེ་ཡོད་མ་ལབ་ན་ཨ་ནི་དེ་ད་ཁ་སང་དུ་ད་ད་དེ་ཝེག་ནེར་གྱི་འགོ་ཁྲིད་དེ་ད་ད་ར་ཤི་ཡའི་ནང་ལ་ད་ངོ་རྒོལ་ཟེར་ཡིན་ན་གྱེན་ལོག་ཅིག་ལ་ཡོང་སྐབས་སུ་ཨ་ནི་དེ་ནང་ལ་ཡོད་རྒྱུ་ད་ད་ར་ཤི་ཡའི་ས་ཁུལ་ད་ད་ཁོང་ཚོ་ཝེག་ནེར་གྱི་དང་པོ་ཟ་ས་ཡི་ས་ཁུལ་ད་ད། རོ་ཛོན་ཁར་དོལ་དོལ་ལབ་མཁན་དེ་ལ་ཡོད་རྒྱུ་གི་མི་མང་མང་པོ་ཞེ་པོ་ཞིག་ཝེག་ནེར་ལ་དཔེ་དགའ་བོ་བྱེད་ཀྱི་འདུག་བ། དཔེ་དེ་པར་རྒྱབ་དཔེ་དེ་ཆེ་དཔའ་བོ་རེད་ཟེར་ཞེ་པོ་ལབ་རེད་བ། འོ་དེ་མི་མང་དེ་ཚོ་གིས་ཞེ་དྲག་ཞེ་དྲག་ཅིག་གང་ལྟར་པུ་ཏིན་ལ་འདོད་པ་མི་འདུག་རྣམ་འགྱུར་བསྟན་བསྡད་རེད་བ། འོ་དེ་འདྲ་གནས་སྟངས་ལྟ་ཡི་སྐབས་སུ་ད་ཚང་མ་དབྱེ་བ་དེ་གལ་ཁྱད་པར་ཡོད་མ་རེད། དེ་ཡིན་ན་ད་ལྟ་གཞུང་གི་ད་ང་ཚོ་ཁ་ལོ་འདི་གསར་ཁང་ནང་ལ་དེ་འདྲའི་གི་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱབ་པའི་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དོན་གྱི་དཔེར་ན་ཆ་བཞག་ན་ད་ལྟ་དེ་གཞུང་གི་གསར་ཁང་དེ་ཡང་ད་ལྟ་ད་པུ་ཏིན་ཁོ་རང་གི་ཆེད་དུ་ལས་ཀ་བྱེད་ཡོད་ད་ལྟ་གསལ་བོ་ཞིག་ག་རེ་གོ་ལབ་ན་ཨ་ནི་ཡང་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཡང་ཚགས་ཤོག་ཁ་ཤས་ནང་ལ་ཡང་རྦད་གནས་ཚུལ་ལོགས་ཀ་སླེབས་ཡོད་རེད་བ། ད་དེ་ད་ལྟ་ང་ཚོ་སྔོན་ལ་བཤད་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་གཞུང་གི་གསར་ཁང་ནང་ལ་ད་མ་མི་དེ་ཅིག་སྐད་བཤད་རེད་བ། ཡིན་ན་ད་རྗེས་མ་དེ་ག་ལབ་ན་ཨ་ནི་སྤྱིར་བཏང་ང་ཚོ་ཉི་མ་རྟག་པར་ཀློག་བསྡད་ཀྱི་ད་ང་ཚོ་ཤུགས་ནང་ལ་ཡོད་ཚགས་པར་ཡོད་རེད་བ། འོ་དེ་ཚོ་མང་པོ་ཞེ་པོ་ཅིག་ནང་ལ་ཡང་དཔེ་ད་ཁ་ལ་ང་ཚོ་དེ་འདྲ་གི་ད་ཚགས་པར་བྲིས་མཁན་དེ་མི་དེ་ཚོ་གི་ཡང་ཕི་ན་ཏིག་ཁྱེད་ལོགས་ཀ་དེ་བྲིས་ག་རེ་བྲིས་ལབ་ན་ཨ་ནི་ད་ད་ལས་དེ་ད་གང་ལྟར་པུར་གོ་ཤོན་གྱི་ངོས་ནས་ར་ཤི་ཡ་ལ་གཞུང་གི་བྱེད་སྟངས་དེ་ཕར་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱེད་སྟངས་གྱེན་ལོག་བྱེད་སྟངས་དེ་རྦད་དེ་ད་ཧང་སང་ཡ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་ཡི་གང་ལྟར་ད་པུ་ཏིན་གྱི་ག་ལ་བ་ད་དེ་འདྲ་གི་དབང་ཆ་དང་པུ་ཏིན་གྱི་སྟོབས་ཤུགས་དེ་ལ་ཞེ་པོ་ཞིག་གནོད་འདུག་རེད་བ། ཡང་མིན་ན་གང་ལྟར་ད་ལྟ་རང་གི་ར་ཤི་ཡའི་གཞུང་དེ་ཞེ་པོ་ཞིག་སྐྱོ་བོ་ཡོད་པའི་དེ་འདྲ་གི་བས་ཁོང་ཚོ་གི་བས་ད་རྩོམ་གྱི་བཟོ་འདྲ་ཞིག་བྲིས་བསྡད་ཀྱི་རེད་བ། ཨ་ནི་དེ་བྲིས་པ་ཙམ་མ་ཟད་ད་ལྟ་ཚགས་ཤོག་ཡང་ཁ་ཤས་ནང་ག་རེ་བྲིས་ལབ་ན་ཨ་ནི་ད་ལས་དེ་ད་པུར་གོ་ཤོན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་དེ་འདྲ་གི་གྱེན་ལོག་བྱེད་དེ་གི་གང་ལྟར་ད་ཤུགས་རྐྱེན་འདྲ་བོ་དེ་ད་ལྟ་ཙམ་མ་རེད་ལ། ད་གང་ལྟར་མ་འོངས་པ་དེའི་ཚེ་རིང་པོ་ནང་ལ་གང་ལྟར་དེའི་ཤུགས་རྐྱེན་དེ་སླེབས་ཀྱི་རེད་ལབ་མཁན་དེ་འདྲ་གི་གང་ལྟར་ཕར་ཚགས་ཤོག་དེ་ཡར་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕར་ད་ལྟ་ར་ཤི་ཡའི་ནང་ལ་ཡང་གང་ལྟར་ཡོད་རྒྱུ་གི་མི་མང་ཚང་མ་པུ་ཏིན་མཉམ་དུ་ཡོད་པའི་དེ་འདྲ་གི་ཁྱད་པར་ཟེར་མཁན་ཡོད་མ་རེད། ད་སྤྱིར་བཏང་དེ་མེད་པ་དེ་ཡང་སྤྱིར་བཏང་ང་ཚོ་སྔོན་མ་རང་ཧ་གོ་ཡོད་དེ། ཡིན་ན་ད་ལྟའི་ཆ་ལ་དེ་འདྲ་ལབ་ཡི་སྐབས་སུ་ཡང་དེ་ལ་དེ་ཚོ་གསལ་བོ་བཟོ་ཡ་ཆེད་དུ་ཨ་ནི་ཡང་ཚགས་ཤོག་དེ་རུ་ནང་དེ་འདྲའི་གང་ལྟར་ད་གནས་ཚུལ་གལ་ཆེ་ད་ལྟའི་ཆ་ལ་ཅིག་དེ་འདྲ་བོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕར་དེ་འདྲ་གི་གནས་ཚུལ་ཚོ་ལ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་དུས་རུང་དེ་ད་ང་ཚོ་གལ་ཆེ་བ་ཞིག་ད་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལས་དེ་ད་པུར་གོ་ཤོན་གྱི་ངོས་ནས་དེ་འདྲ་ར་ཤི་ཡའི་གཞུང་ལ་གྱེན་ལོག་འདྲ་བོ་དང་ཨ་ནི་དེ་འདྲའི་སྐབས་སུ་ངོ་རྒོལ་སོགས་བྱེད་ཚར་རེད་རྗེས་ཡིན་ན་རེད། ཡང་གང་ལྟར་ད་གང་ལྟར་དེ་གི་རྗེས་ལ་གང་ལྟར་ཁོ་ཚོ་ཆིངས་ཡིག་སོགས་དང་གང་ལྟར་ཅིག་བཞག་བཞག་ནི་གང་ལྟར་ད་དཀའ་ངལ་དེ་སེལ་བའི་བཟོ་འདྲ་ཅིག་གང་ལྟར་ཆགས་རེད་བ། ད་ཡིན་ན་དཀའ་ངལ་སེལ་བའི་བཟོ་འདྲ་ཆགས་ཡོད་པ་ཡིན་ན་གང་ལྟར་དེའི་སྐབས་སུ་ མི་མང་གི་བསམ་ཚུལ། ཨ་ནི་ཆབ་སྲིད་དཔྱད་ཞིབ་པའི་ད་བསམ་ཚུལ། ཨ་ནི་ད་སྤྱིར་བཏང་ག་ད་མི་མང་པོ་ཞེ་པོ་བསམ་ཚུལ་ག་ལེར་ཟེར་ན། ད་ད་ལན་དེ་ག་རེ་ཟེར་ང་ཚོ་དེ་པུར་གོ་ཤུན་གྱིས་ར་ཤི་ཡ་གཞུང་ལ་གྱེན་ལོག་བྱས་དེ་གིས་ར་ཤི་ཡ་གཞུང་ལ་ག་ཚད་ཞིག་གནོད་ཡོད་རེད་ཟེར་རེད་བ། ཨ་ནི་དེའི་སྐབས་སུ་པུ་ཏིན་གྱི་ག་ལ་ང་ཚོ་དེ་འདྲ་གི་ད་དབང་ཆ་དང་ནུས་པ་དེ་གནས་སྟངས་ག་འདྲ་ཞིག་ལ་ཡོད་རེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་ར་ཤི་ཡའི་མི་མང་ཚོ་དངོས་གནས་ཚོ་པུ་ཏིན་མཉམ་དུ་ཡོད་རེད་ཡོད་མ་རེད། ད་དེ་ཡང་ད་ལྟ་པུ་ཏིན་གྱི་གཏམ་བཤད་མང་པོ་ཞེ་པོ་ཞིག་ནང་ལ་གང་ལྟར་མི་མང་ཚང་མ་ཁོ་རང་མཉམ་དུ་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་མི་མང་གི་སྲུང་སྐྱོབ་ཆེད་དུ་ཨ་ནི་བས་ཁོས་ཚང་མ་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་སྐད་ཆ་བཤད་ཅིག་བཤད་དེ་རེད་བ། འོ་དེའི་བཤད་སྟངས་དེ་ལ་གཞིགས་བྱས་ཨ་ནི་མི་མང་ཚང་མ་གང་ལྟར་ད་པུ་ཏིན་མཉམ་དུ་ཡོད་རེད་ཡོད་མ་རེད་དེ་འདྲའི་གང་ལྟར་ཕའི་དྲི་བ་མང་པོ་སླེབས་རེད་བ། འོ་དེའི་དྲི་བ་དེ་སླེབས་ཚར་རྗེས་ལ་ཨ་ནི་ད་ལྟ་ད་དེ་དང་ད་ལྟ་ར་ཤི་ཡའི་གཞུང་ཡིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་མིན་ན་ད་ཁོ་རང་ཚོ་ཡི་ད་གང་ལྟར་ད་ཕའི་དཔོན་རིགས་དེ་ཚོ་གི་བྱེད་སྟངས་དེ་ཏིག་ཁ་ལོ་ད། ད་དཔེ་དེ་ཐབས་ཇུས་ཀྱི་བཟོ་འདྲ་ཤུགས་ཆེ་བོ་ཞིག་བཏིང་གི་ཡོད་རེད་བ། ད་དེ་ག་རེ་བཏིང་ན་ན་ཨ་ནི་ད་དེ་ད་མདང་དགོང་དང་ད་དེ་པུར་གོ་ཤོན་གྱི་ངོས་ནས་དེ་ད་ངོ་རྒོལ་དང་གྱེན་ལོག་བྱས་ཚར་རྗེས་ད་ག་ལ་ཨ་ནི་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་ད་ལྟ་དམག་ས་ནང་ལ་ཅིག་སླེབས་སོང་ཨ་རེད་བ། ཨ་ནི་དེའི་རྗེས་ད་ག་རང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ང་ཚོ་སྲིད་བློན་ལབ་ཡིན་ད་ང་ཚོ་དབྱིན་ཇི་སྐད་བྱས་ན་Prime Minister ལབ་རེད་བ། ཨ་ནི་ད་ལྟ་ར་ཤི་ཡའི་Prime Minister དེ་ཡང་མར་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་དེ་ར་ཤི་ཡའི་ཏིག་དཔོན་རིགས་གལ་ཆེ་ཚང་མ་མཉམ་དུ་འཛོམས་བྱས་པའི་དེ། པའི་གཏམ་བཤད་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་དེའི་གཏམ་བཤད་དེ་ནང་ལ་ད་གཏམ་བཤད་གལ་ཆེ་ག་རེ་བྱས་ལབ་ན་ཨ་ནི་ང་ཚོ་ཚང་མ་གི་ངོས་ནས་པ་དེ་བློ་གཅིག་སེམས་གཅིག་གིས་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་རིགས་ད་གཞུང་དེ་ལ་རྒྱབ་སྐྱོར་བྱས་ཡིན་ན་རེད། ཡང་མིན་པུ་ཏིན་གྱི་དེ་རིགས་ང་ཚོ་འགོ་ཁྲིད་པའི་གཞུང་དེ་མཉམ་དུ་འགྲོ་དགོས་ལབ་ནས་དེ་འདྲའི་གང་ལྟར་པའི་ད་གང་ལྟར་སྐད་ཆ་གལ་ཆེ་བ་དང་དེ་འདྲའི་གང་ལྟར་ད་པའི་གཏམ་བཤད་ཚོ་བྱེད་དེ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེ་ག་ལ་ད་པུ་ཏིན་གྱི་དབང་ཆ་དང་དེ་ལ་ད་ལས་དོ་ཕོག་ཞུ་ཐུབ་ཀྱི་ཡང་འགོ་རུ་ཡང་བསྐྱར་གསོ་བྱེད་ཆེད་དེ་འདྲ་ཞིག་བྱེད་དེ་གི་རེད་བ། དེ་གི་རྗེས་ལ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་པ། བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་དཔེ་སྐད་ཆ་ངར་པོ་དང་གང་ལྟར་ཁོང་ཁྲོ་དང་ལྡན་པའི་ཐོག་ནས་དེ་འདྲ་ཞིག་ལབ་དེ་རེད་བ། ཨ་ནི་ཡང་དེ་གི་རྗེས་ལ་འགོ་ནས་ཡང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲ་ཡང་དེ་འདྲ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་དེ་འདྲ་ར་ཤི་ཡའི་ད་ང་ཚོ་Prime Minister ཁོ་ཚོ་ཚང་མ་གང་ལྟར་ད་སྤྱིར་བཏང་བདེ་སྲུང་གི་མི་གལ་ཆེ་ཚང་མ་འཛོམས་བྱས་ཡང་དེ་འདྲ་གི་ཚོགས་འདུ་ཚོགས་ཡོད་བ། ཨ་ནི་དེའི་ཚོགས་འདུ་ནང་ལ་ཡང་ད་ག་རང་ལབ་རེད། ག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ང་ཚོ་ཚང་མ་ད་མཉམ་རུབ་དང་གང་ལྟར་དཔུང་པ་མཉམ་གཤིབ་གང་ལྟར་དཔུང་སྒྲིག་གི་དུས་ཚོད་རེད་ཟེར་བ། ཨ་ནི་ད་རྡོག་རྡོག་གང་ལྟར་དཔུང་སྒྲིག་གི་ད་གང་ལྟར་ང་ཡི་གཞུང་མཉམ་དུ་དཔུང་སྒྲིག་བྱེད་ཚུལ་ཁོ་ལབ་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ད་ལྟའི་ཆར་ཕེ་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ན་ཡང་ད་ར་ཤི་ཡའི་གཞུང་གི་ངོས་ནས་ཡང་ད་གང་ལྟར་དེ་འདྲ་གི་འཆར་གཞི་དེ་གང་ལྟར་ད་ཞེད་སྣང་ཚ་བོ་རེད། ཡང་ག་དེ་འདྲ་གང་ལྟར་ད་འཆར་གཞི་དེ་གང་ལྟར་དེ་འདྲ་གི་གྲ་སྒྲིག་ཅིག་བྱེད་དེ་ཡོད་བ། ཨ་ནི་ད་དེ་གི་གྲ་སྒྲིག་བྱེད་དང་དེ་གི་གང་ལྟར་འཆར་གཞི་བཏིང་ངེས་དུ་ཚང་མ་ད་རྡོག་རྡོག་གང་ལྟར་ལན་དེ་སུ་ལ་རྒྱག་ལབ་ན་ཨ་ནི་ད་དེ་དང་པོ་དེ་ལ་འཛམ་གླིང་རྒྱལ་སྤྱིའི་གི་ད་མི་མང་རེད་བ། ཨ་ནི་དེ་ནས་གཉིས་པ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་ལ་ལན་རྒྱག་གི་ཡོད། ད་འདི་ག་རེ་ཟེར་ན་ད་ལན་དེ་ད་པུར་གོ་ཤུན་གྱི་བྱེད་སྟངས་དེ་ལ་བརྟེན་བྱས་ཨ་ནི་ད་རྦད་དེ་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་སོང་། ད་གང་ལྟར་པུ་ཏིན་ལ་དབང་ཆ་མེད་པའི་བཟོ་འདྲ། ཨ་ནི་པུ་ཏིན་ཞེ་པོ་སྐྱོ་བ། ཨ་ནི་ར་ཤི་ཡ་ལ་ནི་སྤྱིར་བཏང་གི་རྒྱལ་ཁབ་དེ་ལ་ད་རྦད་དེ་ཤུགས་སོ་མེད་པའི་གང་ལྟར་ད་འགྲེལ་བཤད་མང་པོ་རྒྱག་རོགས། འོ་དེ་ཚོ་ཚང་མ་ལ་གང་ལྟར་ཕེ་ད་ལན་གྱི་བཟོ་འདྲ་རྒྱག་ག་ཆེད་དུ་ཨ་ནི་ད་པུར་གོ་ཤུན་གྱི་ད་གྱེན་ལོག་བྱས་ཀྱི་རྗེས་ལ་ཡིན་ནའང་རེད། ཡང་མིན་ན་པུར་གོ་ཤུན་དང་ར་ཤི་ཡ་གཞུང་གཉིས་བར་ལ་སྐད་ཆ་བཤད་ཚར་རེད་རྗེས་ཀྱི་ཨ་ནི་ད་ང་ཚོ་གི་ཟློས་གར་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ང་ཚོ་ཕེ་གཏམ་བརྗོད་དེ་དེ་འདྲ་ཅིག་འཁྲབ་རེད། ད་གང་ལྟར་ར་ཤི་ཡ་གི་གཞུང་ཡིན་ན་མེད་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་ག་ད་མདང་དགོང་ད་ཕེ་དེ་འདྲའི་ང་ཚོ་ད་དུས་ཁ་ལོ་ད་ང་ཚོ་གནས་ཚུལ་གལ་ཆེ་དེ་རེད། ད་ཡོང་ཡ་རེ་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་ད་རུང་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ད་དེ། ད་ལྟ་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ད་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤུན་ཡང་ད་ལྟ་ག་པར་ཡིན་མིན་ཞེ་དྲག་གསལ་བོ་ཞིག་གང་ཡང་ཡོད་མ་རེད། ད་སྤྱིར་བཏང་ཁོ་བེ་ལ་རུ་ལ་འགྲོ་ལབ་ཀྱི་རེད། དེ་ཡིན་ན་བེ་ལ་རུ་ན་ཡོད་དང་ཡང་ས་ཆ་ཞིག་གཞན་མ་ག་པར་ཡིན་མིན་གང་ཡང་ཧ་གོ་ཡ་ཡོད་མ་རེད། ད་ལྟའི་ཆར་སུ་གང་ཞིག་དེ་དེ་རིགས་ཀྱི་གཏན་འཁེལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཡང་སྤྱིར་བཏང་དེ་ལ་ད་ལྟ་མདང་དགོང་ད་ལྟ་དེ་པུར་གོ་ཤུན་གྱི་ངོས་ནས་མར་ད་ལྟ་འཐེན་བྱས་དེ་རིགས་སྐད་ཆ་བཤད་དེ་ཡིན་ན་དེའི་སྐད་ཆ་དེ་ཁོ་བརྙན་ཐུང་ནང་ལ་གང་ཡང་འཐེན་ཡོད་མ་རེད། ད་སྤྱིར་བཏང་ཁོ་ཁ་སང་ཐོག་ད་ཁོ་བརྙན་ཐུང་ནང་ལ་འཐེན་དཔེ་དགའ་བོ་ཡོད་པས། བརྙན་ཐུང་ནང་ལ་འཐེན་བྱས་འདྲ་མི་འདྲ་བཤད་ཞེ་པོ་དགའ་བོ་རེད། དེ་ཡིན་ན་མདང་དགོང་སྐར་མ་11་གི་སྐད་ཆ་བཤད་དེ་ན་ཁོ་བརྙན་ཐུང་ནང་ལ་འཐེན་ཡོད་མ་རེད་བ། འོ་དེ་འདྲ་སོང་ད་ཁོ་ཡང་ག་པར་ཡིན་མིན་གང་ཡང་ཧ་གོ་ཡ་ཡོད་མ་རེད། ད་བེ་ལ་རུ་ནང་ལ་ཡིན་མིན་ཞེ་དྲག་གསལ་བོ་ཞིག་ཡོད་མ་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟའི་ཆར་ཡང་དེ་ད་ང་ཚོ་གསར་ཁང་ཁ་ཤས་ནས་སྐད་ཆ་ག་རེ་ལབ་ཟེར་ན་ད་པུ་ཏིན་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་བདེ་སྲུང་བཀའ་བློན་ཁོ་ཚོ་ཚང་མ་གི་ངོས་ནས་གང་ལྟར་ད་སྐད་ཆ་ཞིག་དེ་ད་ཚང་མ་གིས་བཤད་ཚར་སོང་ཨ། འོ་ད་དེའི་རྗེས་ལ་ད་ཁོ་ཚོ་རྗེས་ཀྱི་ད་སྐད་ཆ་བཤད་མཁན་དེ་ད་སྤྱིར་བཏང་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཞིག་བཤད་དགོས་ངེས་རེད་ལབ་རོ། འོ་དེ་འདྲ་སོང་ད་ད་ལྟའི་ཆར་ཁ་ཤས་ཀྱིས་ན་གང་ལྟར་ད་གཅིག་བྱས་ན་དེ་རིང་དགོང་དག་ཡང་མིན་གཅིག་བྱས་ན་སང་ཉིན་གནངས་ཉིན་དེ་འདྲས་ཀྱང་ལུ་ཀ་ཤེན་ཀོ་གི་ནས་སྐད་ཆ་བཤད་མདོག་ཁ་པོ་རེད་ལ། ད་ག་དོ་དོ་ག་རེ་གང་ལ་བཤད་ལབ་ན་ཨ་ནི་ད་ལན་དེ་འདྲས་ཀྱི་ཆིངས་ཡིག་དང་དེ་འདྲས་ང་ཚོ་ག་ལོ་ད་ཕའི་བར་འདུམ་རྒྱག་ཡ་དེ་གང་ལ་ཡིན་ནའང་རེད། ཡང་མིན་ད་ལྟ་རང་གི་ཝེག་ནེར་གྱི་ད་གནས་སྟངས་ཡང་མིན་ཝེག་ནེར་གྱི་འགོ་ཁྲིད་དེ་ག་པར་ག་པར་ཡིན་མིན་སྐོར་ལ་ཨ་ནི་དེ་འདྲས་ཀྱི་གང་ལྟར་སྐད་ཆ་འདྲ་བོ་བཤད་མདོག་ཁ་པོ་རེད་ལ། ད་ཅི་ཟེར་ལ་ཅིག་ལབ་ཀྱི་རེད། ད་ཡིན་ན་བཤད་ཀྱི་ཡོད་ལ་མིན་ང་ཚོ་དུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ཝེག་ནེར་དང་ད་ཁོང་ཚོ་འབྲེལ་བ་གི་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་ཉིན་དེ་རིང་དེ་ལྟར་ང་ཚོ་ད་ད་ལྟ་ ད་ལྟའི་ཆར་ད་ལྟ་ཝེག་ནེར་དང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་གཞུང་གཉིས་ཀྱི་དེ་རེད། ད་ནང་འཁྲུག་དེ་ཙམ་མ་ཡིན་པ་ཨ་ནི་ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ར་ཤི་ཡ་ནང་ད་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་དེ་གནས་ཚུལ་གལ་ཆེ་མང་པོ་ཞེ་པོ་སླེབས་བསྡད་ཀྱི་རེད་བ། ད་དཔེར་ན་ད་ལྟ་གནས་ཚུལ་དང་པོ་དེ་ག་ལབ་ན་ཨ་ནི་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མར་བརྙན་ཐུང་ནང་ལ་དེ་ཡིན་ད་ནི་དེ་རེད། ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་ལ་དེ་འདྲ་གི་ད་ག་ལ་གཟེངས་རྟགས་སོགས་ལ་སྤྲད་དེ་ཡོད་དེ་འདྲ་གི་ད་ཕའི་བརྙན་ཐུང་དེ་གི་རེད་བ། ཨ་ནི་འདི་གི་ད་གཟེངས་རྟགས་སྤྲད་ས་གི་དམག་མི་དེ་ཡང་ག་ད་ད་གཙོ་བོ་ད་ལས་ད་ལྟ་ཡུཀ་རེན་གྱི་ས་ཁུལ་བག་མུན་ལ་འཛིང་དེ་ཉན་གི་དེ་འདྲའི་གང་ལྟར་དམག་མི་སོགས་ཡིན་པའི་ད་ལྟའི་ཆར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་ཨ་ནི་དེ་ཙམ་མ་ཟད་ད་ལྟ་མདང་དགོང་དུ་ད་ལྟ་ཛེ་ལན་སི་ཀི་མར་འཐེན་བྱས་ནས་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ཕྱོགས་མང་པོ་ཞེ་པོ་ཞིག་ནས་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ཅིག་འཛིང་བསྡད་རེད་བ། འོ་དེ་གང་ལྟར་ཕྱོགས་ཚང་མ་ནས་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡིན་ན་རེད། ཡང་མིན་ན་ཕྱོགས་ཚང་མ་ནས་གང་ལྟར་ད་ཏིག་ཙམ་ཕར་ར་ཤི་ཡའི་དམག་མི་ཕུད་ཐུབ་ཀྱི་ཡོད་ལབ་ཡས་དེ་འདྲའི་གང་ལྟར་ཕའི་གང་ལྟར་ཛེ་ལན་སི་ཀི་གིས་གང་ལྟར་ང་ཚོ་དེ་འདྲའི་གི་ད་ཕའི་གསལ་བསྒྲགས་སོགས་ལ་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་ཡིན་ད་རུང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་གཞུང་ལ་དེ་འདྲ་གི་དགའ་བོ་བྱེད་མཁན་གྱི་ད་ང་ཚོ་གི་བརྙན་ཐུང་བཟོ་མཁན་ཡང་མིན་དེ་འདྲ་གི་གསར་ཁང་སོགས་ལ་ཅིག་ད་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁེར་སོན་ནང་ལ་ཡོད་རྒྱུ་ད་ལྟ་རྒྱུག་ཆུ་དེ་ནི་པུ་རོ་རྒྱུག་ཆུ་ཡང་མིན་དེ་ནི་པུ་རོ་ལབ་མཁན་དེ་རིགས་ཆུ་ཞིག་ཡོད་བ། འོ་དེ་ཕར་བརྒལ་བཞག་ལ་རོ། ཨ་ནི་དེ་ཕར་བརྒལ་བཞག་ཨ་ནི་ད་ལྟ་ཁེར་སོན་གྱི་དེ་རིགས་ཀྱི་གྲོང་གསེབ་ཀྱི་སོགས་ལ་ཅིག་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཚུར་ལེན་ཐུབ་ཤག་ལབ་མཁན་དེ་འདྲ་ཡིན་ད་གནས་ཚུལ་ད་ལྟའི་ཆར་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ལི་ད་ལྟ་ར་ཤི་ཡའི་ནང་འཁྲུག་དེ་ལ་ད་བརྟེན་བྱས་ཨ་ནི་གང་ལྟར་ཁེ་བཟང་ཅིག་ལེན་བྱས་ཏིག་ཙམ་བྱས་ཡོད་ས་ད་ལྟའི་ཆར་དེ་འདྲ་གི་གང་ལྟར་ད་བསྟན་ཡོད་ཆགས་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་གང་ལྟར་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ངོས་ནས་གང་ལྟར་ད་ང་ཚོ་ནེ་ཊོ་གི་འགོ་ཁྲིད་ཡིན་ན་རེད། ཡང་མིན་ན་གང་ལྟར་ད་སྤྱིར་བཏང་ད་རེས་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་རྒྱལ་ཁབ་ཀྱི་ད་དཔོན་རིགས་ཚང་མ་མཉམ་དུ་གང་ལྟར་ཉི་མ་རྟག་པར་གང་ལྟར་འབྲེལ་བ་བཞག་བསྡད་ཀྱི་རེད་བ། ཨ་ནི་དེ་འབྲེལ་བ་བཞག་ལ་དེ་བྱས་དཔེར་ན་ད་ལྟ་མདང་དགོང་ཐོག་ད་ལྟ་དེ་ཛེ་ལན་སི་ཀི་གི་ངོས་ནས་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་མཉམ་དུ་སྐད་ཆ་བཟོ་ར་ཅིག་གང་ལྟར་བཤད། ཨ་ནི་དེ་རྗེས་ལ་ད་ལྟ་ཨ་རི་གི་ངོས་ནས་ཡང་མིན་དེ་རིང་དགོང་དག་ཡང་མིན་ད་སང་ཉིན་གནངས་ཉིན་དུ་ཡང་འགོ་ནས་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ཕར་ཡུཀ་རེན་ལ་དེ་འདྲའི་དམག་གི་དེ་རིགས་ཀྱི་ད་ཡང་རྒྱབ་སྐྱོར་བྱེད་དེ་རིགས་ཀྱི་ད་ཡང་དེ་འདྲའི་གང་ལྟར་ཅིག་ག་ལ་བའི་ཁྱབ་བསྒྲགས་སུ་ལ་བྱེད་ཡིན་པའི་ད་ལྟའི་ཆར་གནས་ཚུལ་ཅིག་ག་ལ་ཡོང་གི་རེད་བ། ཡོང་གི་རེད་བ། ད་ཡིན་ན་དེ་བྱེད་ཀྱི་ད་ནི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་ཉིན་ག་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡའི་ནང་ལ་ད་དེ་འདྲའི་ང་ཚོ་གྱེན་ལོག་གི་དེ་འདྲའི་དཀའ་ངལ་སོགས་ལ་བྱུང་ཡ་ཡིན་ན་རེད། ཡང་དེ་འདྲའི་ག་ད་རྙོག་དྲ་བྱུང་བར་བརྟེན་རྗེས་ཨ་ནི་དེ་གི་ཤུགས་ལ་ཐད་ཀར་ག་ད་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཡིན་ན་རེད། ཡང་ད་ད་བེ་ལ་རུ་གི་ག་ད་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཐད་ཀར་ག་ད་ད་ཉེན་ཁ་དེ་སླེབས་ཀྱི་རེད། ད་ག་ད་དོ་ཤ་ན་བེ་ལ་རུ་གི་ཁྱིམ་མཚེས་རྒྱལ་ཁབ་ལ་ཡི་སྐབས་སུ་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་ཏུ་ཆགས་བསྡད་ཡོད་རེད། ད་ང་ཚོ་ལི་ཐུ་ནེ་འགྲོ་ད་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ད་ནེ་ཊོ་གི་ངོས་ནས་ཡང་ད་ག་ད་ཕའི་འཆར་གཞི་ཏིག་ཞེད་སྣང་ཚ་བོ་ཞིག་ག་ད་བཏིང་གི་རེད་བ། ད་དེ་ཡང་དཔེར་ན་ད་ད་མདང་དགོང་དེ་བ་ལ་ད་ང་ཚོ་ར་ཤི་ཡའི་ཁ་ས་དེ་ད་འཇར་མ་ནི་གི་དེ་ར་བདེ་སྲུང་བཀའ་བློན་གྱི་ངོས་ནས་ད་དེ་ནས་ཀྱི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་དེ་ར་འཇར་མ་ནི་གི་དམག་མི་ཡིན་ན་རེད། ཡང་དེ་ར་གི་ནེ་ཊོ་གི་དམག་མི་ག་ད་4000་ཅིག་ཨ་ནི་ད་ད་ལི་ཐུ་ནེ་ནང་ལ་ད་མུ་མཐུད་ཕའི་ནང་ལ་བཞག་ག་ཡིན་ལབ་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟའི་ཆར་ད་ནེ་ཊོ་གི་ངོས་ནས་ག་ད་ད་ལྟའི་ཆར་གྲ་སྒྲིག་ཤུགས་ཆེ་བོ་བྱེད་བསྡད་རེད་བ། ཨ་ནི་ད་དེ་མཉམ་ད་རུང་དེ་ལས་ཡང་གལ་ཆེ་ད་ད་ང་ཚོ་དེ་ད་ད་ད་ལས་ང་ཚོ་སྤྱི་ཟླ་བདུན་པ་གི་ནང་ལ་ཨ་ནི་ད་དེ་ད་ང་ཚོ་ལི་ཐུ་ནེ་ནང་ལ་དེ་འདྲ་ནེ་ཊོ་གི་དེ་རིགས་ཚོགས་འདུ་གལ་ཆེ་བོ་ཞེ་པོ་ཅིག་ཚོགས་ཡས་ཅིག་ག་ད་ད་ལྟའི་ཆ་ལ་ཅིག་གྲ་སྒྲིག་བྱེད་དང་བྱེད་བཞིན་པའི་སྒང་རེད་བ། འོ་དེ་འདྲ་ཨ་ནི་ད་དེ་གི་ཚོགས་འདུ་ནང་ཡང་ཁོ་ཚོ་གི་གྲོས་མོལ་གལ་ཆེ་བོ་ཡང་མིན་ན་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་ད་ད་ཕའི་དམག་མི་སུ་ལ་བཞག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ། འོ་ད་ད་རུང་དེ་མཉམ་དུ་ང་ཚོ་ད་མཐའ་མ་ཅིག་ལ་ད་ངས་གཅིག་ལྷག་ཞིག་དེ་ག་རེ་ལྷག་ཐུབ་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ཝེག་ནེར་ལབ་མཁན་གྱི་ཚོགས་པ་དེ་ལ་གང་ལྟར་ད་ཕའི་ད་ང་ཚོ་གི་དཀའ་ངལ་ཡིན་ན་རེད། དེ་ར་བརྡབ་སྐྱོན་འདྲ་བོ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཐེབས་རེད་བ། འོ་དེ་ཐེབས་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཝེག་ནེར་གྱི་ད་ཚོགས་པ་དེ་གི་མ་འོངས་པའི་ལས་ཀ་ག་རེ་བྱེད་དགོས་རེད། ཡང་མིན་ན་མ་འོངས་པའི་ད་འཆར་གཞི་ག་རེ་ག་རེ་ཡིན་དེ་ལ་ད་གང་ལྟར་ད་ལས་དོ་ཕོག་ཞེ་བོ་ཞིག་ཐེབས་རེད་བ། འོ་དེ་ཐེབས་པ་ལ་བརྟེན་བྱས་ཨ་ནི་ད་དེ་ལ་མདང་དགོང་དུ་ད་ལྟ་ཨ་ཧྥེ་རི་ཀ་གི་ལུང་པ་ཁ་ཤས་ཀྱི་ངོས་ནས་ཨ་ནི་ད་ལྟ་ད་ར་ཤི་ཡ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ད་ལྟ་མ་ལི་ལབ་མཁན་གྱི་དེ་རྒྱལ་ཁབ་ཅིག་བ། འོ་ཁོ་གི་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་འབྲེལ་བ་བྱས། ད་འབྲེལ་བ་ག་རེ་བྱས་ལབ་ན་ཨ་ནི་ད་ལྟ་གི་ད་ངས་ད་ལྟ་བརྙན་ཐུང་མང་པོ་ནང་བཤད་ཡིན་པ། ད་ལྟ་དེ་ཝེག་ནེར་ལབ་མཁན་དེ་ད་ལྟ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ནི་ཁོང་ཚོ་གི་ད་ལས་ཀ་འདྲ་མ་རེད་ཞེ་པོ་ཅིག་ལ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ལུང་པ་མང་པོ་ནང་ཁོང་ཚོ་ཡོད་རེད། ད་ལྟ་ཁ་ཆེ་ལུང་པ་སི་རི་ཡ་ར་ཚོ་ནང་གང་ལྟར་ཁོང་ཚོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་ལི་ནང་ལ་ཡོད་རྒྱུ་གི་ད་གཞུང་ཞིག་གིས་ག་རེ་བཤད་ལབ་ན་ཨ་ནི་ཝེག་ནེར་དེ་བ་དེ་ཐོར་ར་ཡིན་ན་ཨ་ནི་མ་འོངས་པ་ད་མ་ལི་གི་དེ་འདྲ་གི་ད་གཞུང་ལ་དེ་འདྲ་གི་སྲུང་སྐྱོབ་བྱེད་མཁན་ཡིན་ནའང་རེད། ཡང་ན་མ་ལི་གི་དཔལ་འབྱོར་དེ་དེ་འདྲ་སྤེལ་སྲུང་སྐྱོབ་བྱེད་མཁན་གི་ད་དེ་འདྲ་གི་ཝེག་ནེར་དེ་མུ་མཐུད་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་ག་ལ་དེ་འདྲའི་གང་ལྟར་ད་དྲི་བ་དེ་ད་མདང་དགོང་དུ་ད་ར་ཤི་ཡ་སླེབས་རེད་བ། ཨ་ནི་དེ་དྲི་བ་དེ་སླེབས་པ་ནང་ལྟར་གྱི་ད་ལྟ་དེ་ལ་ལན་དེ་ད་ལྟ་ར་ཤི་ཡ་དེ་ཕྱི་སྲིད་བློན་ཆེན་ད་ལྟ་ང་ཚོ་ཁ་ས་དེ་སར་གེ་ལེབ་རོབ་གིས་ལབ་ཀྱི་ལ་ག་ལབ་ཟེར་ན་ཨ་ནི་དེ་ཚོ་སེམས་ཁྲལ་ཡོད་མ་རེད། རྡོག་རྡོག་བཤད་ན་གང་ལྟར་དེ་གི་རིགས་དེ་ཚོ་གང་ལྟར་ང་ཚོ་ཡི་མུ་མཐུད་བྱེད་ཀྱི་ལ་རྡོག་རྡོག་བཤད་ན་ཨ་ནི་ཕའི་ཝེག་ནེར་དཀའ་ངལ་འཕྲད་ནས་གང་ལྟར་ད་ཨ་ཧྥེ་རི་ཀ་ལ་ན་ཡོད་རྒྱུ་ཝེག་ནེར་དེ་ད་རུང་མུ་མཐུད་གང་ལྟར་ད་འགྲོ་གི་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་ལན་སོ་ར་ཅིག་རྒྱབ་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་ད་ལྟ་འགྲོ་སྟངས་ངེད་ལ་བཤད་པ་ནང་ལྟར་གྱི་གང་ལྟར་ ཝེག་ནེར་གྱི་འགོ་ཁྲིད་ཀྱིས་ར་ཤི་ཡ་ལ་གྱེན་ལོག་དང་ངོ་རྒོལ་བྱས་ན་གང་ལྟར་ཝེག་ནེར་ལབ་མཁན་གྱི་ཚོགས་པ་དེ་ད་རུང་ཡང་ད་ལྟ་ར་ཤི་ཡ་ལ་ཞེ་པོ་གལ་འགོ་ཞེ་པོ་གལ་ཆེ་བ་གྱི་དེ་དམག་མི་ཚོགས་པ་ཆགས་དེ་རེད་བ། ཨ་ནི་ད་དེ་གི་དམག་མི་ཚོགས་པ་དེ་གི་ལས་ཀ་དེ་ཡང་ད་ལྟ་ད་ང་ཚོ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ཨ་ཧྥི་རི་ཀ་ལུང་པ་དང་གང་ལྟར་ད་ཁ་ཆེ་ལུང་པ་ཚོ་ཁོ་ཚོ་ཤུགས་ཆེ་བོ་བྱས་ཡ་རེད། ད་དེ་ཤུགས་ཆེ་བོ་དེ་གི་ཁེ་བཟང་ཚུར་ལ་ཟེར་ན་ཨ་ནི་ར་ཤི་ཡ་རག་གི་རེད། གང་ལྟར་ར་ཤི་ཡའི་སྟོབས་ཤུགས་དང་ནུས་པ་དེ་འཕེལ་སླེབས་ཐུབ་ཡོད་རེད་བ། འོ་དེ་སྟོབས་ཤུགས་དང་ནུས་པ་འཕེལ་སྤེལ་ཐུབ་མཁན་གྱི་དེ་རིང་དམག་མི་ཚོགས་པ་གལ་ཆེ་བོ་ཞིག་ཧོབ་དེ་མེད་པ་དེ་ར་ཤི་ཡ་བཟོ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་རྒྱུ་མཚན་དེ་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ཝེག་ནེར་དེ་མུ་མཐུད་ཉར་ཡ་གི་དེ་རིང་གང་ལྟར་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱེད་ཀྱི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡའི་དེ་རིང་གི་ནང་འཁྲུག་གི་ཟུར་བ་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་དེ་རིང་དགོང་དག་ཡིན་ན་རེད་ཡང་དེ་ལ་སང་ཉིན་ན་ཡང་སོ་ད་དེ་རིང་གནས་ཚུལ་ཛ་དྲག་པོ་དང་གནས་ཚུལ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་བཟོས་ཟིན། ཚང་མ་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་།